ཨོ་ཞུ། ཡང་མ་འགྲིག་ར་ཡང་ཤིའུ། བཀྲ་ཤིས་བདེ་ལེགས། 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 འདི་ག་ལ་ད་རིང་ཧོལ་གྱི་རིན་པ་འདི་འདི་ནང་ཚུད་ཡོད་མ་རེད་ཡ། ནེག་སི་ཊི་དེ་ལ་སྤྲད་འགྲོ་ཞིག་ལ་དེར། ཨེ་འདྲ་འགྲོ་ཞིག་ཨ་ནི་གཞན་པ་ཡང་བིལ་རྩིས་དེ་ངས་འདི། ཨ་ནི་ནེག་སི་ཊི་ད་མ་འོངས་པ་ད་ཚོགས་གཙོ་གསར་པ་བསྡུ་ཡོད་ར། ད་འོར་བསྡུ་བ་ར་ཚོགས་གཙོ་གསར་པ་ཆེད་དུ། ད་ང་ཚོ་འདིར་མི་ཉུང་ཉུང་དང་ཡང་ང་ཚོ་གུ་རུབ་ནང་ལ་མི་40་ཙམ་འགྲོ་ཞིག་འདུག་ད་ངའི་འགྲོ་ཡིན་ཅི་དང་ནམ་རྒྱུན་འགྲིག་མི་འདུག་འགྲིག་མེད་ཀྱི་རེད་ཡ། ད་ཆེད་དུ་མང་པོ་ཡོད། བྱ་བ་ལམ་འགྲོ་ཡག་པོ་ཡོང་ཡ་ད་ཨ་ནི་ཚར་སོང་རེད། ཡ་ཚོགས་གཙོ་གཉིས་མཉམ་དུ་ལངས་རོགས། ཨ་ནི། རྒྱ་མཚོ་ལགས་རྒྱུན་ལས། རྒྱ་མཚོ། རྒྱ་མཚོ་ཕེབས་ཤིག་དང་། ང་ཚོ་རྒྱ་མཚོ་ལགས། རྒྱུན་ལས་རྒྱུན་ལས། རྒྱུན་ལས། ཨ་ནི་ཡག་པོ་བྱུང་ཡོད་མོ་ན། ཨ་ནི་ང་ཚོའི་ཅོ་ཀུན་བཟང་ལགས། ཀུན་བཟང་ལགས། ཚང་མ་ལ་ཐུགས་རྗེ་གནང་། ཨ་ནི་འདི་འདྲ་ཅིག་ཡིན་ད། ཨ་དཔེ་ཆ་དེ་ཆེར་འགྲོ། ལས་བསམ་ཡས་ཅོ། ཚང་མ་སཔོར་ཊི་ཡག་པོ་བྱེད་རོགས་གྱིས། ཚང་མ་རྙིང་པ་ཚང་མ་ལ། རྙིང་པ་ཚང་མ་ཡག་པོ་བྱེད་སོང་། ཚང་མ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་པར་རྒྱག་མཁན་ན་རྒྱག་རོགས་བྱེད་ད། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ། རིན་ཆེན་ཤོད་ཁ་ཏ་ཡོད་ཤོད་དང་ཐུགས་རྗེ་གནང་ལགས་ཤོད་དང་། རིན་ཆེན་ཁ་ཏ་ཡོད་ངས་ཁྱོད་ཅི་ཡོད། རྒྱ་མཚོ་ལགས་ཡོད་ད་གསར་པ་རྙིང་པ་ལ། ཐུགས་རྗེ་ཆེ་རྒན་ལགས། ཝེ། ཐུགས་རྗེ་གནང་། རིན་ཆེན་ཁ་ཏ་ཡོད། ཐུགས་རྗེ་རྒན་ཚོས་སཔོར་ཊི་སྤྲད་དེ་རོགས། ཁ་ཏ་ཡོད་ད་ཕ་ཡ་ཨེམ་ནང་ལ་ཁ་ཏ་ཡོད། ཚང་མ་རྫུན་སྒྲོག་ན་རྒན་ལགས་ལོ་ལ། ཁ་ཤོ་ཁ་ཏ་ཡག་པོ། ཤི་མ་ཤི་ཡོར་གོ་ན་ནེ་ད་ཁ་ཏ་ཡོད། ས་བ་ལ་ད་ ས་བ་ལ་ཡོད་ཤ་ད། ཐུག་པོ་འགྲོ་སོད་ད། ག་ཚོད་ལེན་ན་འགྲིག་རེད། ཚང་མ་ཤོ་མ་ཤོ། ཨོ་ཞིམ་མདོག་ཆགས་ད། ཁོ་ཚོ་མི་མ་བདེ་བདེ་ཤོད། ཡོད་མ་རེད། རྒྱག་པ་ལ་གཅིག་དང་སྤུན་ཀྱག་ཡིན་བསམ་ཞིག་གོ། ཚོགས་གཙོ་ལ་གསུངས་ན་ནི། ཚོགས་གཙོ་ལ་ཕའི་ཊར་རེད་འདུག་ད། ཕའི་ཊར། ཨ་ལ་ང་རྒྱག་པ་ལ། ཨོ་ཡ་ལ་ཡིན་ཟེར། ཞུ་ལོ་ཡིན་ད་ག་ལ། ཨོ་ཡ་ཐུགས་རྗེ་གནང་། ཟས་ས་ར་ཨིན་ཏེ་ཤིའུ། ཡང་མ་འགྲིག་ར་ཡང་ཤིའུ། ཨོ་ད་དེ་ཁྱིམ་ཚང་གི་མེ་གྷ་ཟིན། ཚེ་རྡོ་རྗེ་ལགས་ར་ཟེར་མེ་གྷ་ཟིན། ཇ་ཡིན་གྱི་ཚོ། ཕ་གི་ཕ་གི་ལེན་ད་ཕ་གི་ཡོད་རེད།